Hello. My name is Uzra Zeya. ང་ཨུ་ཛི་ར་ཛི་ཡ་ཡིན། ང་རང་ཨ་མི་རི་ཀའི་དམིགས་བསལ་འབྲེལ་མཐུད་པ་ཡིན། དེ་རིང་བོད་ཀྱི་ལོ་གསར་པའི་དུས་ཚིགས་རེད། དེར་བརྟེན་ལོ་གསར་སྲུང་བརྩི་ཞུ་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ལོ་དེའི་ནང་བདེ་སྐྱིད་ཕུན་སུམ་ཚོགས་པ་དང་ཡར་རྒྱས་གོང་འཕེལ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། དེ་རིང་ནས་བཟུང་ཉིན་གྲངས་15འི་རིང་འཛམ་གླིང་ཁྱོན་ཡོངས་སུ་ཡོད་པའི་བོད་མི་རྣམས་ནས་རང་གི་ནང་མི་དང་ངོ་ཤེས། གྲོགས་གྲོགས་མོ། སྙིང་ཉེ་བ་ཚོ་དང་ལྷན་དུ་རབ་གནས་ཤིང་འབྲུག་ལོའི་གནམ་ལོ་གསར་ཚེས་དགའ་སྟོན་ལ་རོལ་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ངོས་ནས་བོད་མི་རྣམས་དང་དཔུང་པ་མཉམ་གཤིབ་ཀྱིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། དེ་བཞིན་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་གནང་བཞིན་ཡོད། དེང་གི་དུས་འདིར་ཆོས་དད་གནང་མཁན་དང་རང་གི་གནའ་སྲོལ་གོམས་གཤིས་རྒྱུན་འཛིན་དང་། རང་གི་སྐད་ཡིག་བེད་སྤྱོད་གནང་མཁན་ཚོར་རྒྱབ་སྐྱོར་དགོས་པ་དེ་སྔར་བས་གལ་ཆེ་བ་ཆགས་ཡོད། ལྟ་གྲུབ་དེ་དག་ཨ་མི་རི་ཀའི་གཞི་རྩའི་སྒྲོམ་གཞིའི་ནང་རྩ་བ་གཏིང་ཟབ་ངང་གནས་ཡོད། ང་ཚོའི་ངོས་ནས་མུ་མཐུད་བོད་མིའི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་ཡོང་བ་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད། ངའི་ངོ་ཤེས་བོད་པའི་གྲོགས་པོ་གྲོགས་མོ་ཚང་མར་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལོ་དེའི་ནང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་གསུངས་འདུག། And good luck for the new year.